ཁ་འཐེན་ཁ་རེ་ཀི། ཨ་ཅག་གིས་9་བཞག་ཤི་འདུག་ད་ར། རེད། 9་བཞག་ར་ཡག་པོ་ཅིག་འཐེན་དེ་བཞག་འཐེན་དེ་ཤི། རེད། 9་ལ་བཞག་ར་0་ལ་བཞག་ར། ཁ་རེ་མང་དྲགས་རེད་ད་འདི། ཨ་ཅག་ངས་ཅིག་ལབ་པ། ཐེ་པ་ཐེ་པ་གྱོན་རྒྱུ། མ་རེད་ཨ་ཅག་གིས་མི་སེར་ཕ་གི་ལ་མང་དྲགས་ཤག་ལབ་ན་ཕ་ཊ་ཕ་ཊ་གྱོན། རྡོ་རྗེ་གླིང་འགྲོ་ཡ་ར། གཉིས་གསུམ་གྱོན། ར། ད་ག་རང་ཀི་ལོ་ཆགས་འགྲོ་གི་རེད། སུ་ཊར་དེ་ཚོ་སྒང་ལ་སྟོན་ཆོག་ཆོག་བཞག་ཤག་གལ་སྲིད་ཁོ་ཚོ་མང་དྲགས་ཤག་འདྲ་བོ་རྙོག་དྲ་བྱས་ན། ག་ཚོད་ཐེ་པར་གཅིག་སུ་ཊར་ཏག་ཏག་བྱས་འདི་སྐྱ་བོ་མང་དྲགས་ན་ཇེ་ཀེ་ཊ་འདྲ་ཚོ་གོན་ཤག་འོང་དེ་གོན་ཤག་འོང་ཇེ་ཀེ་ཊ་ཚུགས་ག་དེ་ཚོ་དེ་གང་སྟོན་ཤག་ན། ཉི་མ་ངའི་ཨ་ཅག་པ་ཅུང་གི་འདི་གང་ཕྱིན་འགྲོ་ལ་ཡོད། དེ་ཇོ་བོ་ཇོ་ཉོ་བོ། ཕྱུ་པ་ཡར་དུ་འཇུག་གོ། ཐ་རོ། ཏོ་ཧོ་ཏྲ། སུ་འགྲོ་ཡར་དུ་མ་མ་འགྲོ་ཡར་ད། མ་རེད། མ་མ་འགྲོ་ཡར། མ་མ་འགྲོ་ཡར་ན། སེམས་པ་སྐྱོ་མོ་འདུག་ནི་ཨ་ནི་ཨན་ཅི་འགྲོ་ཡར། སྐྱོ་མོ་འདུག་ཨིན་ཅི་མ་ལ་ལ་ནི་མ་ལ་ལ། མ་ལ་ལ། མ་ལ་ལ། འདི་མིག་ཆུ་གང་ཞིག་མིག་ཆུ་གང་ཞིག་གང་ད། ང་ལོ་བོད་པའི་གཞས་ལ་འགྲམ་ཉེ་དང་ང་ཡོད་རེད། དེ་ལྟ་ད་ཡག་པོ་ཡིན་དང་། ཏང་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 ཏག་ཏག་རེད་ཤག་15་རེད་ཤག་ནང་རྒྱུ་ཞིག་ཅག་14་དང་15་བར་ལ་འདུག་འདི་ཕ་ཡི་ཟུར་གཅིག་ཤག་ཤུགས་རྒྱབ། ཨ་ཙི་རེད། དགུ། དགུ་ལས་ཨོ་དགུ། དགུ་ཚར་སོང་། ཨ་ནི་དཀར་པོ་སོང་འདྲ་ར། ཨ་ནི་དཀར་པོ་སོང་པ། ཡང་ཡང་ཡང་དཀར་པོ་ཆགས་ར་ཡང་མ་ཡོང་ཡང་ནག་པོ་ཟེར་ཡ། ད་གླིང་དཀར་པོ་ཆགས་ར་ཡང་མ་ལེན་ལ། ད་ཅི་འགྲོ་ར། ཡང་དཀར་པོ་ཆགས་ར་ཡང་མ་ལེན་ཡང་ནག་པོ་ཆགས་ཤག་ཡ་དཀར་པོ་ཆགས་རེད་འགྲམ་པ་མང་པོ་ཆགས། ཁྱེད་ངའི་ཡིན་ལབ། ང་ར་མགོ་འགྲོ་ར་ཉི་མ་མགོ་ར། ད་ཡ་རིང་པོ་ཆགས་འདུག་ད་ལྟ་ལག་པ་ཡང་པོ་ཅི་ལ་གཏུབ་གཏུབ་ལ་ཡོད། དཔུང་པ་དང་གཏུབ། གཏུབ་ཤག་ཨོ་ལེས། ཨ་ཙ་ངོ་ཡ། མོ་རང་སྐྲ་སྐྱེས་མ་ར་འོན་འདི། That's what she's jealous of, you know. གཏམ་ཤེས་བྱུང་བ་འདུག་དེ་གཏམ་ཤེས་བྱུང་བ་འདུག་ད་མྱངས་གཏུབ་སོང་ཅི་རེད། བྱམས་བརྩེ་ཡག་ལ་ཡག་རྩེ་མ་ཤག་བྱམས་བརྩེ་འདི་ཡག་པོ་ཤག་གཅིག་ང་ཁྱེར་འགྲོ། བསྟན་འཛིན་ཁ་ཆེ་དེ་ངས་ཁྱེར་འགྲོ་ཡིན་པ། བ་ཅི་མ་མ་ཇུ་ཇུ་ཤེས་རེད། No. ཡང་ཇུ་ཇུ་ཤེས་རེད་བ་གཏོང་ཡ་ནི་ངས་ཇུ་ཤེས་ལ། ཇུ་ཤེས་བྱས་སྐྲ་ཁ་ཅིག་གང་འདྲ་འདྲ་ཇུ་གཏོང་ཡ་ནི། ང་ཚོ་ཇུ་ཇུ་ཤེས་ལེ། ཡ་ཡ། ཐུང་ན་སྟབས་ཚིག་བར་རྒྱག་སྟབས་ཚིག་བར་རྒྱག་གི་སི་ཊེབ་སི་བྱེད་ད། མགྱོགས་པོ་ཕྱིན། མགྱོགས་པོ་ཕྱིན་རྡོ་རྗེ་གླིང་སྒོ་རྒྱག་གི་འདུག་མགྱོགས་པོ་སྐྲ་གཏམ་རྒྱུ་ལ་ཟེར་རྡོ་རྗེ་གླིང་སྒོ་རྒྱག་གི་ས། ཁ་ཅིག་ནི་རྡོ་རྗེ་གླིང་ཁ་ཅིག་ནི་སྒོ་རྒྱག་གི་རེད། སྒོ་རྒྱག་མ་ཨ་ནི་ལི་རུ་ལམ་སང་སྒོ་ཕྱེ་སྟེ། ཨ་ནི་ཡང་ཅིག་སྒུག་དེར་རྡོ་རྗེ་གླིང་། རྡོ་རྗེ་གླིང་ཨ་ནི་ཡང་ཅིག་སྒུག་དེར། ཆུ་ཞིག་མ་ཉམས་ན་ཚེ་ཚེ་མ་ཚར་ད། ཚེ་མ་ན་གི་ད། ཚེ་ཡང་མ་ཤུགས་ཆེན་མ་ཉམས་ན་ན་གི་མ་ཉམས་ཚེ། ཡ་ལ་མགྱོགས་པོ་གུ་རུ་ན་གི་ཡ། ཉ་མི་ཐུག་མི་ཐུག་ཉ་མགྱོགས་པོ་མི་མ་ཐུག་ཇེ་སི་མིན། ཚུར་ཤོག་ཡིབ་ཡིབ། ཨ་ཏེ། ཨ་ཏེ། སེམས་པ་ལག་པ་གཅིག་ཚིག་ཤོག་དེ། ཇ་སིན་ཏུ་བས་ལ། པ་ལ་ལ་པོར་མིག་སི་རེད། ཏུ་ཏུ་རེད། རྫུན་མ་རྫུན་མ་ཏིས་ཏུ་རུ་མ་ཅི་ད་ཅི་ད་ཇ་སིན་ཅི་ད། འདི་གང་རྫ་སོང་ཡོད་ཡ། ད་འདི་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 སོ། ཌན། ཕབ་ཕབ། ལུང་མི་འདུག་མ་ཕབ། ཕབ། ཇ་སིན། ཏུབ་ཙ་སྟ། མི་གུ་གུ། ཨམ་ཅོ་ཉ་ཉ་མི་གུ། ད་འདི་ཌན། Get down. མ་ཕབ། Get down. ཇ་སིན། ཌན། ཏྲ་པི་དང་ཏྲ་པི་ཆ་ག Home haircut. ནང་ག་ཅེ་ short cut རེ། དམ་དང་སྙིང་རྗེ་མོ་འདུག་ལོས་ན་ཡེ་སྙིང་རྗེ་མོ་འདུག་དམ་ན་ཡེ་སྙིང་རྗེ་མོ་འདུག་ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཡིན་ད། བས་སི་ཊེན་སླེབས་དུས་ཡ་བས་སི་ཊེན་ལ། ཨ་ཅག་སྐྱེ་བ་སླེབས་དུས། ཨ་ཅག་འོན་ཅ་ལག་སྟོན་དུས། དང་བ་ད་ད་ཡིན་ཟེ་ན་དེ་ཤི། ཆུ་བཏུང་མ་མ་ཆུ་བཏུང་། བཏུང་ཚར་བས། ནམ་སེ་ག་ན་དོ་ལ་ད། ལ་ད། ག་ཅིག་ཐུ་པ་ཅིག་དོ། ཁ་རི་ལ་ད། གཞན་པ། གཞན་པ་ག་ཅིག་མི་འདུག་ཟེར། ད་གི་གྲོད་ཁོག་ན་ཡོད་འདུག་ལ། ཡ་ཡ། ཁོ་གྲོད་ཁོག་ན་མི་འདུག་མང་པོ་བཅུག་ར་ཁོ་ན། ཨ་ནི་ཨ་ནི་ཨ་ནི། ཚ་བ་དང་མེ་ལ་མ་མ། འདི་འདི་བྱས་མེད་དོ་ཨིན་ཕེག་ཤན་ཆགས་རེད། འདི་ཅི་བཟོ། ནམ་སེ། ན་ར་སྙིང་རྗེ་འགྲོ། ནམ་སེ། ན་ར་སྙིང་རྗེ། ཀྲུ་ཀོ་ཡང་། ཀྲུ་ཀོ་ཐེངས་མ་ཤེས་ཀྱི་འདུག་མིག་ལ་དེ་ཅི་ག་ལ་ཤི། ཏན་ཏན་མ་མ་ཏན་ཏན། ཕ་ཏན་ན། འདི་སྐྱོ་ཤེས། སྙིང་རྗེ། དེར་གོ། མི་སྐྱིད་འགྲོ་གི་ར་ཇི་ལྟར་འགྲོ་ཁ་ཆུམ་ཆུམ་འགྲོ་ར་ཐུང་ལ་ཐ། ཨ་ནི་བའི། ཨ་ནི་བའི། ལོག་མ་ན་གི་ལ། ཡི་ཡག་པོ་ཅང་ལ། བའི། टाइम हो गया सर, जल्दी जल्दी ठेला ཡོད་དུ། ལེ་ཊི་ལེན་ཟེར། ཕྱི་དྲགས། ཛུ་ཟ། ནང་ལ་ཛུ་ཟ། ལེ་ད་དེ། ཚིག་དེ་ཡིན་ད་ཁོ་འགྲོ་སོང་། ཨ་ཡོ། ངོ་དུ་ཤི་ནང་སེ། ཨ་ཅག་ངོ་གི་ལིར་ཨ་ནི་ལིར་ཟེར་ལིར། ཨ་ནི་མ་ནི། ཨ་ནི་ལིར་རེད་ལེན་དེ་ལ། ཧ་ཅང་ངོ་ཡ། ཨམ་སེ། ཨ་ནི་ལིར་ཇེ་ལིར་ལོ། མཉམ་པོ་མང་པོ་གིན་ལིར། ན་སེ་མ་ངོ་། ཨེ་ན་ཡི་མིན་ད་སྐྱུག་པ་སྐྱུག་ར་ངུ་གི་འདུག་ཨ་ནི་འགྲོ་ར་ངུ་གི་འདུག་ཨ་ནི་ཡང་ན་ང་ཚོ་ཡང་སྨན་ཁང་སླེབས་དུས་ཡང་། དེ་ནམ་སེ་ཡང་སྐྱུག་ཅིག་དང་འོང་དེ་གི་ཨ་ནི་ཡང་ན་ང་ཚོ་སྨན་ཁང་སླེབས་དུས། ཨུ་ཤ་ནང་ང་སྨན་ཁང་ཡོད། བ་ལ་ཅི་ལ་ཤི་ད་པོ་བོ་ཅི་སྨན་ཁང་། འོང་དེ་སླེབས་དུས། མགོ་ན་གི་འདུག་ཧེ་ཌེག་འདུག་མགོ་ན་གི་འདུག་ ནམ་ན་ན་གི་དེ། གོ་ན་གི་དེ། གོ་ན་གི་མི་ད། དེ་ཅིག་ཅེ་གོ། བ་ནང་ལེན་དེ་ག། ཐུག་པ་ག་ཡ་ཏེ། འདི་གཅིག་འདིར། འདིར་ནོ། འདི་ཕ་གི་ནོ། ཨ་མ་གཉིས་འདི། ཨ་མ་གཉིས་འདི། བདུན་འདི་ནི། ད་ཆུ་བཏུང་ཡོད་མ་རེད་ད། ད་ད། ཆུ་བཏུང་ཡོད་མ་རེད་ད། ད་ད་སྐར་མ་20་ནང་ལ་སླེབས་པ་ཆུ་བཏུང་ཡོད་མ་རེད་ད། ཕ་འདི་སྨན་འདི་ཟ་ར་འགྲོ་ར་ཆུ་མ་བཏུང་ལ་ཆུ་བཏུང་ན་མཚན་གཅིག་ང་སྐྱེ་སྐྱུག་པོ་ཆུ་འདི་རེད་ད། ཉིན་གཅིག་སྤུ་གུ་ཆུང་ཆུང་དེ་དམར་ཆང་ཞིག་རེད། ང་ཚོ་རྗེས་ལས་སོང་འདི་རེད། ཆུང་ཆུང་ཟེར་ངོ་ནི། ང་ཚེ། ཁྲ་དེ། ཁྲ་དེ། ཁྲ་མི་འདི། སི་རི་སི། ཤིང་ཏོག་ས་དེ་དང་ནམ་སེ། ཀི་རུང་གོམ། ལུང་ཤོད་ཡོང་ད་ནི་འདི་དེ། ཡ་ཡ། མ་དེ་ཐུ་ཡོད། དེ་དེ། ཤོར་ཟ། ང་གི་མོ་ཤོར་ན་ག། གི་མོ་ཤོར་མེད་ར་ནི། ང་གི་མོ་ཤོར་ཤོར།